ད་དེ་ནས་ངས་གཉིས་ལ་ཡ་ང་རང་ཚོ་འདི་རྒྱལ་སྲས་ལག་ལེན་དེ་དཔེ་གལ་ཆེན་པོ་ཅིག་རེད་འདུག་འདི་སྐྱབས་རྗེ་དགའ་སྐྱོང་རིན་པོ་ཆེ་གིས་ཁོ་རང་གི་རྒྱལ་སྲས་ལག་ལེན་འདི་འདྲ་དཔེ་རིན་པོ་ཆེ་གིས་འགྲེམས་སྤེལ་གནང་གི་ཡོད་རེད། ཨ་ནི་དེའི་སྒང་ལ་དགའ་སྐྱོང་རིན་པོ་ཆེ་གིས་འགྲེམས་སྤེལ་གནང་མཁན་དེབ་ཅིག་སྒང་ལ་རིན་པོ་ཆེ་ཁོ་རང་གིས་ཚིག་ཅིག་གསུངས་འདུག་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ངའི་ཕ་མ་ཤ་སྟག་རེད། ཕ་མ་ཤ་སྟག་རེད། དེ་འདྲ་ཡིན་དུས་ཕ་མ་ཚོ་ལ་ང་རའི་སྙིང་དང་འདྲ་བ་ཅིག་གི་དེ་ནི་སྙིང་ཅིག་ཁྱེད་རང་ཚོ་ལ་ཡང་འབུལ་འདོད་འདུག་དེ་ཡིན་དུས་ད་ཡིན་ནའི་ང་ཚོ་སྙིང་དེ་འབུལ་སུ་ཙ་ནས་ཁོ་རང་གི་ཐུགས་ཀྱི་ད་ང་རང་ཚོ་མིའི་ཁོག་པའི་ནང་ལ་ཡོད་པའི་སྙིང་དེ་ད་ནི་ཕུལ་གི་གསུང་གི་ཡོད་མ་རེད་བ། སྙིང་དེ་ག་རེ་ཟེར་ན་ངའི་སྙིང་དང་འདྲ་བ་དེ་ག་རེ་ཟེར་ན་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱིས་ད་གང་ལྟར་ཉི་མ་རེ་རེ་ལ་ཡང་རྒྱལ་སྲས་ལག་ལེན་དེ་ཚར་རེ་རེ་གསུང་རོགས་བྱེད་གསུངས་འདུག་དེ་ཡིན་དུས་དེ་རིང་སྔོན་ལ་ངས་རྒྱལ་སྲས་ལག་ལེན་དེ་ཁྱེད་རང་གཉིས་ལ་ལུང་ཅིག་ཕུལ། ད་རྒྱལ་སྲས་ལག་ལེན་ནང་ལ་མར་གཟིགས་ཡོང་དུས་འདིའི་ནང་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་འདིའི་ནང་ལ་ཡོད་རེད། འོ་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སྐད་གྲགས་ཆེན་པོ་བྱེད་ཡ་དེ་གཙོ་བོ་དེབ་ཆུང་ཆུང་འདིའི་ནང་ལ་ཆ་ཚང་འདུས་བསྡད་ཡོད་རེད། ད་འདི་འདི་བྱུང་ན་དེ་ཕལ་ཆེར་སྤྱོད་འཇུག་ཆ་ཚང་ཅིག་འདིའི་ནང་ལ་ཡོད་རེད། ད་སྤྱོད་འཇུག་དེ་ཚོ་དཔེ་རྒྱས་པོ་ཞིག་རེད་བ། ད་འདི་བསྡུས་བསྡུས་བྱས་ནས་གསུངས་ཤོག་རོགས་དེ་རེད། ད་འདི་བྱེད་དུས། ད་ང་རའི་ཉམས་མྱོང་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲས་བྱས་ན་ཡག་པོ་འདུག་ང་ཡི་དེང་སང་ཕྱག་འཚལ་གྱི་ཡོད་པ། ཕྱག་འཚལ་དུས་ངས་རྒྱལ་སྲས་ལག་ལེན་དེ་ཚིག་རེ་རེ་ཀློག་དེ་ནི་ཕྱག་རེ་རེ་འཚལ། རྒྱལ་སྲས་ལག་ལེན་དེ་ཚིག་རེ་རེ་ཀློག་ཕྱག་རེ་རེ་འཚལ་བ་རེད་བ། དེ་བྱེད་དུས་ཕྱག་འཚལ་རྒྱུ་ཡོད་པ། རེད་བ། ཨ་ནི་ཅིག་དངོས་གནས་ཀྱི་དེའི་ནང་ནས་རང་གི་སེམས་ལ་བློ་སྦྱོང་བྱེད་ཡ་ཡོད་པ། ད་ང་ཚོ་དེ་མིན་དུས་ཕྱག་འཚལ་མཁན་ཁག་ཅིག་སྔོན་མ་ང་ཡི་དེ་འདྲ་ཡོང་མྱོང་། རྡོ་རྗེ་གདན་བསྡད་དུས་ཕྱག་འཚལ་རེད་བ། ཕྱག་འཚལ་གྱི་ཡོད་རེད། གཟུགས་པོས་ཕྱག་འཚལ་གྱི་ཡོད་རེད། སེམས་ལ་རྣམ་རྟོག་འདྲ་མི་འདྲ་ཤར་གྱི་འདུག་བ། ཁ་ནས་འདོན་པ་དེ་ད་ལྟ་མ་བྱས་ན་ཚར་ཚར་ཟ་ཁ་བྱས་པ་རེད་དེ། སེམས་ལ་འདྲ་མི་འདྲ་ཤར་གྱི་འདུག་བ། ད་འདི་མ་བྱེད་དུས་ཚིག་རེ་རེ་ལ་ཡང་དོན་དག་རེ་རེ་བསམ་བློ་བཏང་དུས་ཙ་ནས་དཔེ་ཕན་གྱི་འདུག་འོ་དེ་འདྲས་ཁྱེད་རང་ཚོ་ཡང་དགོངས་པ་བཞེས་ནས་ཉི་མ་རེ་རེ་ཉམས་ལེན་བྱེད་ག་ལ་མ་ཉན་ལ་འདི་ཅིག་གཟིགས། ད་ཅིག་རེད། སངས་རྒྱས་ཆོས་ཚོགས་ཟེར་མཁན་ཅིག་མ་གཞི་མིན་དེ་ཚོ་རྩ་ཆེན་པོ་རེད་དེ། ཡིན་ནའི་དེ་ཚོ་ཚིག་བསྡུས་དྲགས་ནས་ཡང་ལམ་སང་ང་ཚོའི་སེམས་ནང་ལ་དོན་དག་རེ་དེ་འཆར་ཐུབ་ཀྱི་མི་འདུག་བ། འོ་དེ་ཡིན་དུས་ད་རྒྱལ་སྲས་ལག་ལེན་དེ་མར་ཅིག་ཞུ། ང་ཚོ་ལུང་གི་ཟུར་ཅིག་ཕུལ་གྱི་ཡིན་ད། ན་མོ་ལོ་ཀེ་ཤྭ་རི་ཡ། གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ནི། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདི་བཀའ་མོལ་འདི་དཔེ་མི་སྲིད་པའི་སྡོམ་ཆེན་པོ་ཅིག་རེད་འདུག་ག་ང་རང་ཚོ་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ཟེར་མཁན་དེ། སངས་རྒྱས་ཟེར་དུས་ང་ཚོ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། སངས་རྒྱས། སངས་རྒྱས་ཟེར་མཁན་དེ་ག་རེ་བྱས་ནས་ག་འདྲས་བྱས་ནས་བྱུང་གི་རེད་ཟེར་ན། དམ་པའི་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་སངས་རྒྱས་བྱུང་གི་རེད་གསུངས་འདུག་ག་འོ། དམ་པའི་ཆོས་ཉམས་ལེན་བྱེད་སྟངས་དེ་སྔོན་ལ་ལག་ལེན་ཤེས་དགོས་ཀྱི་རེད། དམ་པའི་ཆོས་བྱེད་སྟངས་དེ་ཤེས་དགོས་ཀྱི་རེད། དེ་བྱེད་སྟངས་དེ་ཤེས་ནས་ཨ་ནི་ཐོག་མར་ཨ་ནི་དེ་ཡིན་དུས་ཆོས་བྱེད་སྟངས་དེ་ངས་ཤེས་ཀྱི་ཡིན་གསུངས་འདུག་བ། དེ་གནད་འགག་ཆེན་པོ་རེད་འདུག་བ། དེ་བྱས། ད་འདི་ནས་མར་དལ་འབྱོར་རྙེད་དཀའ་བ་འདིའི་ནང་ལ་གསུངས་ཡོད་རེད་ད་ལ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉིན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་དལ་འབྱོར་རྙེད་དཀའ་དེ་འདིའི་ནང་ནས་གསུང་གི་འདུག་བ། ད་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་བྱེད་དུས་ཙ་ནས་ད་དེ་ནས་ང་ཚོ་ཆོས་སྒྲུབ་མཁན་ཟེར་མཁན་དེ་ལ་ཆགས་སྡང་གི་རྣམ་པར་རྟོག་པ་ཤུགས་ཆེན་པོ་ཅིག་ཡོད་ན་ཆོས་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙ་ནས་སྔོན་ལ་ཆགས་སྡང་སྤང་དགོས་ཀྱི་རེད་བ། ཨ་ནི་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་བྱེད་དུས་ཙ་ནས་ཐོག་མར་ང་རང་ཚོ་ཆོས་ག་རེ་སྒྲུབ་ནས་གནས་དབེན་པ་ཅིག་ལ་བསྡད་ཡ་དེ་གལ་ཆེན་པོ་ཡོད་རེད། ད་ལྟ་ང་རང་ཚོ་ཡུལ་གྱི་རྗེས་སུ་འབྲང་འགྲོ་གི་ཡོད་རེད་བ། རྣམ་རྟོག་ཐམས་ཅད། འོ་དེ་ཡིན་དུས་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ནས་ཡ་དེ་གསུང་གི་འདུག་བ་ལ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་དེ་འདི་གསུང་གི་ཡོད་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་ཐམས་ཅད་མི་རྟག་པ་རེད་གསུངས་འདུག་བ། ང་རང་ཚོ་གྲོགས་མཛའ་བཤེས་ཡིན་ནའི་མི་རྟག་པ་རེད། རྒྱུ་ནོར་ལོངས་སྤྱོད་ཡིན་ནའི་མི་རྟག་པ་རེད། ཐ་ན་ང་རང་ཚོ་ལུས་པོ་འདི་ཡང་མི་རྟག་པ་རེད། རྣམ་ཤེས་ཀྱི་མགྲོན་པོ། རྣམ་ཤེས་དེ་མགྲོན་པོ་ནང་བཞིན་རེད། ལུས་པོ་འདི་ཁང་པ་ནང་བཞིན་རེད། དེ་ནས་ཉི་མ་གཅིག་ཁོ་མགྲོན་པོ་འདི་ཐོན་འགྲོ་གི་རེད་ཟེར། དེ་ཡིན་དུས་ང་རང་ཚོ་ཐོག་མར་འཆི་བ་མི་རྟག་པ་སྒོམ་དགོས་ཡ་དེ་འདིའི་ནང་ནས་འཆི་བ་མི་རྟག་པ་དེ་གསུང་གི་འདུག་ག་འོ་འདི་ཅིག་མཁྱེན་པ་བྱེད། ད་དེ་ནས་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོ་རེད་བ། སོ་སོའི་སྐྱེ་བོ་ཟེར་མཁན་དེ་ལ་ང་ཚོ་རང་ལ་ཡ་ལྟ་གྲུབ་ག་རེ་ཡིན་ནའི་རང་རྐང་ཚུགས་པ་ཅིག་དང་ཅིག་རྐང་ཚུགས་པ་ཅིག་ཡོད་མ་རེད། ཡོད་པ་མེད་དུས་ཙང་ནས་ཐམས་ཅད་མི་གཞན་གྱི་རྐུབ་ལ་འགྲོ་གི་རེད། ད་མི་གཞན་གྱི་རོགས་པ་ཡག་ཉེས་ཀྱི་སྒོ་ནས་འགྲོ་གི་རེད། ད་རོགས་པ་ཆོས་བྱེད་མཁན་ཅིག་འཕྲད་པ་ཡིན་ན་དེའི་རྐྱེན་བྱས་ནས་སོ་སོ་ཅིག་ག་ལེ་ག་ལེ་དེའི་ཞག་རྩི་རི་བོ་ཅིག་ཚུར་སླེབས་ནས་ཡང་ཆོས་བྱེད་མཁན་ཅིག་ཆགས་ཡག་གི་རེ་བ་ཡོད་རེད། ད་དང་པོ་ཆོས་ཁྲ་ལ་ཕྲན་བུ་འདྲ་བོ་བྱེད་མཁན་སོ་སོ་སྐྱེ་བོ་ཅིག་གི་ངོས་ནས་བཤད་ན་རེད། ད་རང་ཚུགས་ཐུབ་པ་མེད་དུས་ཙང་ནས་རོགས་པ་དངོས་གནས་དྲང་གནས་ཐེབས་ཆག་ཞེ་པོ་དེ་འདྲས། འོ་ད་གཏོར་དགོས་རེད། རྒྱག་དགོས་རེད། མཆོང་དགོས་རེད། ཟ་དགོས་རེད། ད་ཅིག་བྱེད་དགོས་རེད་ཟེར་གི་རེད་བ། ད་དེ་འདྲ་འདྲ་མི་འདྲ་ཁྱོན་ནས་འོ་ད་ཆང་འཐུང་དགོས་རེད། ཨ་རག་འཐུང་དགོས་རེད། སྦག་རྒྱག་དགོས་རེད། འདྲ་མི་འདྲ་བྱེད་དགོས་རེད། ཅིག་ཐམས་ཅད་བྱེད་དགོས་རེད་ཟེར་གི་དེ་འདྲ་ཅིག་རོགས་པ་ངན་པ་དེ་འདྲ་ཅིག་དང་དགའ་ཆེན་ཅིག་དང་འབྲེལ་བ་བྱས་ན་ཨ་ནི་རང་ག་ལེ་ག་ལེ་སྡུག་རུ་སྡུག་རུ་ཅིག་གང་འཚམ་ནས་རྦད་དེ་དེ་ཆགས་འགྲོ་དགོས་རེད་བ། དེ་ཡིན་དུས་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ལྷག་པར་དུ་ལོ་ཆུང་ངའི་རིགས་ཀྱིས་དཔེ་དོ་སྣང་བྱེད་དགོས་རེད། དངོས་གནས་རེད། ཁྱེད་རང་ཚོ་ལོ་ཆུང་ངའི་རིགས་དེ་ལ་ཡ་གྲོགས་པོ་དེ་ཡག་ཉེས་དེ་ཡག་པོ་ཅིག་ལྟ་དགོས་རེད་མ་གཏོགས་དེ་ཡིན་གཅིག་མིན་གཅིག་གྲོགས་པོ་ཡག་ཉེས་ཟེར་མཁན་དེ་ལྟ་དུས་ཙང་ནས་མི་དེ་ཅིག་རྒྱུ་ཆེ་ཆུང་དང་ཡང་མིན་ན་མི་དེ་ཅིག་ཐོབ་གོ་ས་ཡོད་མེད་དང་ཡང་མིན་ན་ཅིག་སྐད་གྲགས་ཆེ་ཆུང་དེ་ལྟ་དགོས་མ་རེད་བ། ཁོའི་གཤིས་ཀ་དང་ཀུན་སྤྱོད་ག་འདྲ་ཞིག་འདུག་དེ་ལྟ་དགོས་པ་རེད། གཤིས་ཀ་དང་ཀུན་སྤྱོད་ཐེབས་ཆག་དེ་འདྲ་འདུག་ན་ཁོ་ལ་ང་ཚོ་ཡང་ཁོ་སྙིང་རྗེ་དེ་དགོས་ཀྱི་རེད་དེ། ཡིན་ནའི་ཁོ་དང་ལྟ་སྤྱོད་ཐམས་ཅད་གཅིག་པ་ཆགས་པ་ཡིན་ན་དེ་ནི་ང་རང་ཚོ་ལམ་ངན་པ་ཅིག་འགྲོ་གི་རེད་བ། ང་རང་ཚོ་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡོད་པ་ནམ་རྒྱུན། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་ཏེ་རྒྱུ་མཚན་དེ་རེད་བ། ཁོ་གྲོགས་མུ་སྟེགས་ཅན་དང་འགྲོགས་ན་དེ་ང་རང་ཚོ་མུ་སྟེགས་པའི་བཟོ་ཆགས་འགྲོ་གི་རེད་བ། ཁོ་འོ་དེ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་ད་འདིའི་ཁ་ཐུག་དེ། ཁ་ཐུག་དེ་ཟེར་ན་གྲོགས་པོ་ངན་པ་དེ་གི་གྲོགས་པོ་སྤངས་ནས་དེ་གྲོགས་པོ་བཟང་པོ་རིགས་དེ་བསྟེན་པ་ཡིན་ན་དེ་ང་རང་ཚོ་རྦད་དེ་རང་གི་ལུས་ལས་གཅེས་པར་འཛིན་དགོས་ཀྱི་རེད་གསུངས་འདུག་བ། དེ་རེད། ད་འདི་ནས་སྐྱབས་འགྲོ་ལས་ཡིན་དགོས་རེད། ད་འདི་ནས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་ད་འདི་སྐྱབས་འགྲོ་གསུངས་འདུག་བ། ད་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་དུས་ད་འདིའི་ནང་བློ་ལྡོག་རྣམ་བཞིའི་ནང་ནས་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་ཟེར་མཁན་འདི་སླེབས་ཀྱི་འདུག་བ། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་ནས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་འདི་ད་འཁོར་བའི་ཉེས་དམིགས་གསུང་གི་ཡོད་རེད། འོ་ད་འདིའི་སྒང་ནས་ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཆ་ཚང་ཅིག་འདིའི་སྒང་ནས་འགྲོ་གི་ཡོད་རེད་ད། འོ་འདི་གས་འདི་མཁྱེན་པ་བྱེད། ད་འདི་ནས་མར་སླེབས་ཡོང་དུས་ཙང་ནས། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ད་ང་རང་ཚོ་དངོས་གནས་ཀྱི་ཐེག་པ་ཆེན་པོའི་ལམ་ལ་འཇུག་ཡ་དེ་སེམས་བསྐྱེད་ལ་རག་ལས་ཡོད་རེད། སེམས་བསྐྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ཕ་མ་ཐམས་ཅད་སྡུག་པོ་མྱངས་ང་རང་ཚོ་ཅིག་སྐྱིད་པོ་བྱས་ནས་ཕན་ཐོགས་གང་ཡང་མི་འདུག་ག། སྡུག་བསྔལ་མྱོང་མཁན་གྱི་ཕ་མ་དེ་གས་ལ་བསམ་བློ་བཏང་དགོས་ཀྱི་འདུག་དེ་ཡིན་དུས་ང་ཚོ་སེམས་བསྐྱེད་བྱེད་དགོས་འདུག་གསུང་གི་འདུག་བ། སེམས་བསྐྱེད། འོ་ད་འདི་ཡིན་དུས་ཙང་ནས་ད་འདི་ཡིན་དུས་སེམས་བསྐྱེད་ཡོང་དུས་ཙང་ནས་ད་སེམས་བསྐྱེད་ཡ་ལ་ཡ་བར་ཆད་དུ་མ་སོང་ནས་ཆེ་ཤོས་ག་རེ་ཟེར་ན་རང་གཅེས་འཛིན་ཟེར་མཁན་དེ་རེད། ང་རང་ཚོ་སུ་དང་སུ་ཡིན་ནའི་ད་ག་རེ་བ། ང་ཟེར་མཁན་ཅིག་དཔེ་ཤེད་པོ་ཅིག་ཕ་གི་རྩ་ཆེན་པོ་ཅིག་རེད་ཤག་ཨེ་ནི་གཞན་ཟེར་མཁན་དེ་ཡལ་བར་འདོར་གི་རེད། ད་ག་རེ་བྱས་ནས་ང་རང་རང་དང་ཨེ་ནི་མི་གཞན་དག་ཅིག་བརྗེ་པོ་རེ་ཞིག་རྒྱབ་དགོས་ཀྱི་ཡོད་ན་ཨེ་ནི་མི་གཞན་དག་བཏང་གི་རེད་མ་གཏོགས་རང་དེའི་ཚབ་ལ་འགྲོ་མཁན་ཁག་པོ་རེད་བ། ད་དེ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་དང་པོ་དེ་ང་རང་ཚོ་རྫོགས་པའི་སངས་རྒྱས་དེ་ག་ནས་བྱུང་བ་རེད་ཟེར་ན་གཞན་ཕན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འཁྲུངས་པ་རེད། ང་རང་ཚོ་ད་ལྟ་བར་དུ་སྡུག་བསྔལ་མང་པོ་མྱོང་དགོས་ཡ་དེ་ག་རེ་རེད་ཟེར་ན་བདག་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་གསུངས་འདུག་བ། དེ་ཡིན་དུས་ད་འདི་འདྲས་ཀྱི་ཐོག་ནས་ད་འདིའི་སྒང་ནས་དེ་ནི་ད་བློ་སྦྱོང་བློ་སྦྱོང་ཟེར་མཁན་དེ་འདི་འདྲས་བློ་སྦྱོང་དགོས་ཀྱི་ཡོད་རེད། ད་བློ་སྦྱོང་བྱེད་ཡ་འདི་གི་ཐམས་ཅད་བློ་སྦྱོང་རེད། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བྱེད་པ་ལས་སླ་པོ་ཡོད་མ་རེད། བློ་མང་པོ་སྦྱང་དགོས་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ལ་བའི་མི་བརྙས་བཅོས་བཤད་རྒྱུ་ནོར་འཕྲོག་བྱེད་མཁན་ཡོད་ནའི་དེ་ལ་ཡང་བས་ནི་ལུས་ལོངས་སྤྱོད་དུས་གསུམ་དགེ་བ་དང་བཅས་པ་བསྔོ་བ་བྱེད་དགོས་རེད་གསུངས་འདུག་བ། ད་འདི་འདྲས་བྱས་ཙང་བློ་སྦྱོང་དུས་འདི་ཟེར་བ་རེད། ད་བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ཚོ་རྦད་དེ་རང་གཅེས་འཛིན་རྦད་དེ་དོར་ནས་རེད་བ། ད་གཞན་གྱིས་རྦད་རང་ལ་མ་ཉེས་ཁ་ཉོག་ག་འདྲས་བྱས་ཡིན་ནའི་དེ་ག་ཐམས་ཅད་བཟོད་ཐུབ་པ་དགོས་ཀྱི་འདུག་བ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ཚོ་ཐམས་ཅད་བློ་སྦྱོང་རེད། རང་དང་མཉམ་པའམ་དམན་པའི་སྐྱེས་བུ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་གྱུར་ལ། འགྲོ་ཀུན་སྡིག་ཏོ་དག་གིས་ལན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པ་གྲགས་ཤིང་འགྲོ་མང་སྐྱེ་དགུའི་མདུན། རྣམ་དཔྱོད་བུ་ཡིས་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ཚོ་ཐམས་ཅད་ང་རང་ཚོ་བློ་སྦྱོང་རེད། ད་ང་རང་ཚོ་ག་རེ་ཡིན་ཟེར། མཚམས་གཅིག་དུས་ཏོག་ཙམ་ཡ། མི་དེ་མ་སོང་ནས་སྤུན་འདྲ་བོ་གཅིག་ག་ལ་ག་ཚོད་འདྲ་བོ་དཔལ་འབྱོར་འདྲ་བོ་ཡག་པོ་ཆགས་གཅིག་བྱེད་དུས་ཙང་ནས། ད་ལྟ་ང་ཨོ་ཅིག་དགའ་ཆེན་ཅིག་ཡིན་བསམ་ནས་ཡ། ཁེངས་དྲེགས་སྐྱེ་ཡག་གི་ཉེན་ཁ་ཡོད་རེད་བ། དེའི་དཀའ་སྡུག་དེ་དེ་ནི་རྣམ་དཔྱོད་བུ་ཡིས་ནོར་འདྲ་བ་ཐོབ་པ་ཡིན་ན། སྲིད་པའི་དཔལ་འབྱོར་ལ་སྙིང་པོ་གང་ཡོད་མ་རེད། ཁྱེད་རང་སྤོབས་པ་དང་ང་རྒྱལ་མ་སྐྱེ་གསུངས་པ་རེད། ད་མཚམས་གཅིག་ང་རང་ཚོ་དེ་ཡོད་རེད་བ། ཞེ་སྡང་སྐྱེ་ཡོང་དུས། རང་གི་ཞེ་སྡང་དགྲ་བོས་མ་བཏུལ་ན། ཕྱི་རོལ་དགྲ་བོ་འདུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ཁ་སང་འདི་རྒྱ་ཕྲུག་ཅིག་སླེབས་བྱུང་། སླེབས་བྱུང་། དེས་ཁོ་དེ་ཟེར་གི་འདུག་ཨ། མཚམས་མཚམས་ཨ་མ་རླུང་ཞེ་པོ་ལངས་འགྲོ་གི་འདུག་ཟེར། དེ་དུས་ག་རེ་བྱེད་དགོས་རེད་ཟེར། དེ་ནི་ངས་ཁ་སང་ཁོ་ཚོ་ལ་ཡང་རྒྱལ་སྲས་ལག་ལེན་ཞིག་སྤྲད་ཡིན་པ། ཨ་མ་རླུང་ཞེ་དྲག་ལངས་དུས་ཨ་མ་ལ་འདིའི་ཚིག་འདི་ཀློག་རུ་བཅུག་དགོས་རེད་བྱས་པ། ཚིག་ཤོ་ལོ་ཀ་20་ཐམ་པ་དེ། རང་གི་ཞེ་སྡང་དགྲ་བོས་མ་བཏུལ་ན། ཕྱི་རོལ་དགྲ་བོ་འདུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ། ད་ང་རང་ཚོ་ད་ག་རང་རེད་བ། ཞེ་སྡང་གི་དགྲ་བོ་དེ་མ་བཏུལ་བ་ཡིན་ན་ཕྱིའི་དགྲ་བོ་བཏུལ་ནས་བཏུལ་ཚར་ཡ་ཅིག་ཡོད་མ་རེད་བ། དངོས་གནས་དེ་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ཚོ་དཔེ་གནད་འགག་ཆེན་པོ་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་བཞིན་དང་། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ནས་མར་ཕར་ཕྱིན་དྲུག་ད་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་བདག་གཞན་མཉམ་བརྗེའི་སེམས་དེ་ཡག་པོ་སྒོམ་དགོས་རེད་བ། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་དེ་ལ་ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་བྱེད་དགོས་རེད་བ། དེ་ཡིན་དུས་དང་པོ་དེ་སྦྱིན་པའི་ཕར་ཕྱིན་གསུངས་སོང་བ། ད་དེ་ནས་ཚུལ་ཁྲིམས་གནས་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཁྱེར་མདོག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆུ་བའི་གཟུགས་ཀྱིས་ཆུ་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ནས་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་བརྩོན་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། བྲན་བཞིན་སྐྱེས་བུ་གཉེན་པོས་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་30་དུ། རྒྱལ་སྲས་ལམ་ལ་བློ་ལྡོག་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་བྱས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་དང་འདྲ་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ།